གོང་ས་མཆོག་གིས་བལ་ཡུལ་གློ་སྨོན་ཐང་གི་སེར་སྐྱ་24ལ་མཇལ་ཁ་གནང་སྟེ་བཀའ་སློབ་ལམ་སྟོན་སྩལ་བ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མེ་གྷ་ལ་ཡ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སོགས་དང་མཇལ་འཕྲད་གནང་བ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་སྐབས་སུ་བོད་དོན་གླེང་སློང་གནང་འདུག། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོ་བོད་ཟླ་9པའི་ཚེས་22དང་། ཕྱི་ལོ་2022ལོའི་ཕྱི་ཟླ་11པའི་ཚེས་15རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། གོང་ས་མཆོག་གིས་བལ་ཡུལ་གློ་སྨོན་ཐང་གི་སེར་སྐྱ་24ལ་མཇལ་ཁ་གནང་སྟེ་སེམས་པ་བཟང་བོ་དང་མི་ཡག་པོ་ཞིག་བྱ་དགོས་པའི་བཀའ་སློབ་ལམ་སྟོན་གནང་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་ང་ཚོ་སྔས་མ་ནས་ད་ཟླ་བ་མང་པོ་སྔོན་ལ་ང་ཚོ་མི་24ཡོད་ལ། ད་གོང་ས་མཆོག་མཇལ་ཡས་ཀྱི་ང་ཚོ་གི་ཅིག་ད་སྨོན་ལམ་རྒྱབ་པ་ནང་བཞིན་དེ་རིང་མཇལ་ཁ་རག་ནས་དཔེ་མི་སྲིད་དགའ་བོ་བྱུང་། ཁོ་ཚོ་ང་ཚོ་རྒན་གོག་མང་པོ་ཡོད། ཁོ་ཚོ་དཔེ་མི་སྲིད་པ་དགའ་བོ་བྱེད་ཀྱི་འདུག་ལ། ད་ཅིག་རྒྱལ་བ་རིན་པོ་ཆེ་ཡང་དེ་ནི་གཙོ་ཆེ་ཤོས་དེ་ཁྱེད་རང་ཚོ་སེམས་པ་བཟང་པོ་བྱེད། མི་ཡག་པོ་བྱེད་ཟེར་བ་དེ་ནི་བཀའ་མོལ་གནང་གི་འདུག་ལ། གཞན་ཡང་ཁོང་གིས་བལ་པོའི་ནང་གི་གློ་སྨོན་ཐང་ས་གནས་ནི་ཆོས་དང་རིག་གཞུང་སྐད་ཡིག་དང་མི་རིགས་ཀྱི་ངོ་བོ་བཅས་བོད་དང་གཅིག་པ་གཅིག་རྐྱང་ཡིན་ན་ཡང་། ས་གནས་སུ་གཞོན་སྐྱེས་མང་བོ་ཟིག་ཕྱི་རྒྱལ་དུ་སྐྱོད་བཞིན་པ་ཡིན་སྟབས། མ་འོངས་པར་བོད་ཀྱི་རིག་གཞུང་ཉམས་ཆག་གི་ཉེན་ཁ་མཐོང་གི་འདུག་ཅེས་ཀྱང་འགྲེལ་བརྗོད་གནང་གི་འདུག། ད་ལྟའི་ཉམས་ཆག་འདྲ་བོ་འགྲོ་ཡི་ཉེན་ཁ་འདུག། གང་ཡིན་ཟེར་ན་ད་མི་མང་ཆེ་ཅིག་ཕྱི་ལོགས་འགྲོ་གི་འདུག་ལ། གཞོན་སྐྱེས་མང་པོ་ཅིག་ཕྱི་ལོགས་ལ་ད་ཁ་ཤས་ད་ང་ཚོ་ཕྱི་ལོགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག། དེ་གིས་ད་མ་འོངས་པ་ལ་ཅིག་ང་ཚོ་བོད་ཀྱི་རིག་གཞུང་དེ་དཔེ་དཀའ་ལས་ཁག་པོ་བྱུང་ས་རེད་བསམ་གྱི་འདུག་ལ། ང་རང་གི་བསམ་ཚུལ་ལ། ཡང་མཇལ་ཁ་ཞུ་མཁན་བསོད་ནམས་དབང་མོ་ལགས་ནས་ཐེངས་དང་པོ་གོང་ས་མཆོག་ལ་མཇལ་ཁ་ཞུས་ཏེ། སོ་སོ་ཧ་ཅང་བསོད་བདེ་ཆེན་པོ་ཚོར་ནས་དགའ་ཚོར་དཔག་མེད་བྱུང་བ་འགྲེལ་བརྗོད་གནང་གི་འདུག། ཐེངས་དང་པོ་ལ་དཔེ་མེད་པའི་བསོད་བདེ་ཆེ་ཚགས་སུ་དེ་རིང་ཉི་མ་འདི་སེམས་དགའ་བོ་མི་གཅིག་ན་ས་ཟག་རྒྱང་ནས་བ་ཡིན། ད་ད་ནི་ཁང་པ་མཇལ་ཁ་རག་སྟེ་དཔེ་བསོད་བདེ་ཆེ་བོ་སེམས་པ་སྐྱིད་པོ་ཆགས་སོང་། མཇལ་བཅར་བ་དབང་རྒྱལ་ལགས་ནས་དུས་ཡུན་རིང་མོར་གོང་ས་མཆོག་ལ་མཇལ་འདུན་ཆེན་པོ་ཡོད་པར་བརྟེན། ད་ལན་ཧ་ཅང་གོ་སྐབས་ཡག་པོ་རག་པ་དང་། ད་ནི་མཇལ་བའི་བཀའ་ཡག་པོ་ཟིག་བསྒྲུབས་ནས་དགེ་སྒྲུབ་སྡིག་སྤོང་གི་ལས་ལ་འབད་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་དང་པོ་དེ་ད་མཇལ་འོང་ད་མཇལ་འོང་ད་མཇལ་འོང་སོང་། ད་ད་ནི་གང་མིན་ཚེ་དུས་སྐབས་ཅིག་ཡག་པོ་ཞིག་རག་སོང་། གང་མིན་ཚེ་གི་ད་བསོད་བདེ་མེད་ན་བསོད་བདེ་ཡོད་ལ་ལ་ཞིག་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དེ་གང་མིན་ཚེ་གྲུབ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ད་འདི་སོ་སོ་གི་བཀའ་དེ་གང་མིན་ཚེ་ད་ལྟ་གྲུབ་སོང་འདུག། ཁང་པ་གི་བཀའ་ནས་གསུངས་འདུག། དེ་ནང་བཞིན་པ་དེ་བཀའ་དེ་རེད་ཟེར་བ་གྲུབ་ནས་དེ་ནས་བཀའ་སློབ་དེ་ཡག་པོ་གྲུབ། དགེ་བ་དེ་བྱེད་ཡས་ཡིན། ད་སྡིག་པ་དེ་མར་སྤང་སྤང་སྤང་། དགེ་བ་དེ་ཡར་ཡར་ཡར་གྲུབ་ཡས་ཀྱི་བཀའ་སློབ་དེ་འདུག། འོ་དེ་གྲུབ་ཡས། བལ་པོ་རྒྱལ་ཁབ་ཀྱི་ནང་བོད་དང་འདབས་འབྲེལ་ས་གནས་ཡོལ་མོ་དང་ཙོམ། ཝ་ལུང་དང་དོལ་པོ། སླེ་མི་དང་ཤར་ཁུམ་བུ་དང་གློ་སྨོན་ཐང་སོགས་བོད་དང་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་དང་མི་རིགས་ཀྱི་ངོ་བོ་བཅས་གཅིག་མཚུངས་ཡིན་པ་མ་ཟད། དམིགས་བསལ་གློ་སྨོན་ཐང་ནི་སྤྱི་ལོ་1960གི་ནང་བོད་མི་ཚོས་བཙན་རྒོལ་རྒྱལ་སྐྱོབ་གནང་ཆེད་གློ་དམག་སྒར་ཆེད་འཛུགས་གནང་ཡུལ་གྱི་ས་གནས་ལྟེ་བ་དེ་ཡང་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མེ་གྷ་ལ་ཡའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་སོགས་དང་མཇལ་འཕྲད་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་གི་བོད་མིའི་གཞིས་ཆགས་ཁག་དང་ཁ་ཐོར་གནས་སྡོད་བོད་མི་འདུས་སྡོད་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་རྗེས། འདི་ཚེས་12དང་13བཅས་ཉིན་གཉིས་རིང་མེ་གྷ་ལ་ཡ་མངའ་སྡེའི་རྒྱལ་ས་ཤི་ལོང་ས་གནས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་ཤི་ལོང་ས་གནས་སུ་ཡོད་པའི་བོད་པའི་ཁྲོམ་ས་ཁག་ལ་གཟིགས་སྐོར་དང་། མེ་གྷ་ལ་ཡ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨམ་པྲིན་ལིང་ཏོ་ལགས་དང་། ཤི་ལོང་དུས་བབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་པེ་ཏྲི་ཤི་ཡ་མུ་ཁིམ་ལགས་དང་། ས་གནས་རྫོང་དཔོན་ལྕམ་སྐུ་ཨིས་ཝན་ཌ་ལ་ལུ་ལགས་བཅས་དང་མཇལ་འཕྲད་གནང་ཡོད་པ་མ་ཟད། འདི་ཚེས་13ཉིན་སྲིད་སྐྱོང་མཆོག་མེ་གྷ་ལ་ཡ་མངའ་སྡེ་གཞུང་གི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཌོ་ནལ་ཧྥི་ལིབ་ཝ་ལང་མཆོག་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཀོ་ནཱད་སང་མ་མཆོག་དང་ལྷན་ཁོང་གི་གཟིམ་ཤག་ཏུ་མཇལ་འཕྲད་གནང་འདུག། ཐེངས་འདིའི་མཇལ་མོལ་སྐབས་སྲིད་སྐྱོང་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་བར་བཀའ་མོལ་གཙོ་བོ་གང་བྱུང་མིན་ཐད། ད་རེས་ཀྱི་མཇལ་འཕྲད་སྐབས་སྲིད་སྐྱོང་མཆོག་དང་ལྷན་བཅར་ཞུས་ཡོད་པ་བོད་མི་མང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་གསུངས་དོན། སྲིད་སྐྱོང་ ཕེབས་དུས་ག་ནས་ཨ་ནི་སྲིད་སྐྱོང་ལ་ཡར་ཅིག་ཞུས་བྱས་ཨ་ནི་སྲིད་སྐྱོང་ད་ལྟ་ང་ཚོ་ད་ས་གནས་ཀྱི་ཨ་ནི་ཅིཕ་མི་ནིས་ཊར་མཇལ་ཁ་ཞུ་དུས་ག་ནས་ཨ་ནི་སྲིད་སྐྱོང་ལགས་ཀྱིས་ཨ་ནི་ཚང་མ་ཡར་ཞུས་གནང་སོང་། ཨ་ནི་བྱུང་ན་ས་ཆ་ཅིག་ང་ཚོ་ལ་ཅིག་བྱུང་ན་རེད་བ། ས་གནས་འགོ་འཛིན་ལས་ཁུངས་རེད། སྨན་རྩིས་ཁང་རེད། ཨ་ནི་དེ་ཚོ་རང་བདེན་ཚོགས་ཆུང་ཡོད་རེད། ང་ཚོ་དེ་ས་གནས་འཐུས་ཚོགས་ཡོད་རེད། དེ་ཚང་མའི་ཆེད་དུ་ཨ་ནི་ལས་ཁུངས་ཅིག་ཨ་ནི་ས་ཆ་ཅིག་གནང་ཐུབ་ན་ལབ་ནས་ད་ལྟ་ཡར་འབོད་སྐུལ་ཞུས་བཞག་རེད། ཁོ་རང་ནས་ཡང་ཞལ་བཞེས་ཡག་པོ་གནང་སོང་། སྤྱིར་མེ་གྷ་ལ་ཡ་མངའ་སྡེའི་ཁུལ་དུ་གདོད་མའི་མི་རིགས་གཙོ་བོ་གསུམ་ཡོད་པའི་ནང་ནས་སྤྱི་ཁྱབ་བློན་ཆེན་མཆོག་གྷ་རོ་ཞེས་པའི་གདོད་མའི་མི་རིགས་ནས་ཡིན་པ་དང་། མི་རབས་རྒན་པ་ཚོའི་ཁ་རྒྱུན་དུ་གྷ་རོ་ཞེས་པའི་མི་རིགས་ཀྱི་འབྱུང་ཁུངས་ངོ་མ་དེ་བོད་ནས་ཡིན་པ་གསུང་སྲོལ་ཡོད་པ་བཞིན། སྤྱི་ཁྱབ་བློན་ཆེན་མཆོག་ཁོང་བོད་མི་ཚོ་དང་འབྲེལ་བ་དམ་ཟབ་དང་སེམས་ཐག་ཉེ་པོ་གནང་མཁན་ཞིག་ཡིན་པ་ཁོང་ནས་མུ་མཐུད་གསུངས་དོན། འདི་ཧང་སང་ཡང་ཡག་པོ་ཡོད་རེད། སྤྱི་བཏང་གི་ང་ཚོ་ནམ་རྒྱུན་དུ་ད་ང་རང་སྤྱི་འཐུས་ཆགས་པའི་བཟུང་ནས་ཨ་ནི་ང་བྱས་ཨ་ནི་ང་ཚོ་ད་ལྟ་ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་ཡོད་རེད། ཨ་ནི་ང་ཚོ་ནམ་རྒྱུན་དུ་འབྲེལ་བ་དཔེ་ཡག་པོ་བཞག་གི་ཡོད། ད་འཁྲུངས་སྐར་ཡིན་ན་རེད། ཨ་ནི་ཁོ་རང་ཚོ་གི་དུས་ཆེན་ཡིན་ན་རེད། གང་ཅིའི་ཐོག་ལ་ཨ་ནི་ང་ཚོ་ནམ་རྒྱུན་དུ་མུ་མཐུད་ནས་འབྲེལ་བ་བཞག་ཡ་ཅིག་ཡོད་རེད་བ། ཨ་ནི་ད་ལྟ་སྲིད་སྐྱོང་མཆོག་དེ་མ་ཕེབས་སྔོན་ལ་ཨ་ནི་ང་ཚོ་ཅིཕ་སེ་ཀྲི་ཊ་རི་ལ་ཡར་བཅར་བྱས། ཨ་ནི་ང་ཚོ་གི་སི་ཊེཊ་གེ་སི་ཊི་གི་ཨོ་ནར་དེ་ཅིག་གནང་རོགས་བྱེད་ལབ་ནས་ཨ་ནི་ཁོ་རང་སྲིད་སྐྱོང་ཕེབས་དུས་ག་ནས་ཡང་ལམ་ཁ་གི་དེ་ཚོ་ཨེ་སི་ཀོར་དང་ཚང་མ་ཧང་སང་ཡང་ཡག་པོ་གནང་སོང་། འོ་དེ་འདྲ་ཨ་ནི་ཚགས་ཚུད་པོ་ཡག་པོ་བྱུང་སོང་། དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཤི་ལོང་ས་འཐུས་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་ལས་ཁུངས། ས་གནས་སྨན་རྩིས་ཁང་། ས་གནས་འགོ་འཛིན་ལས་ཁུངས་དང་ཤི་ལོང་སམ་བྷོ་ཊ་ཉིན་སློབ་བཅས་ལ་འཚམས་གཟིགས་གནང་ཡོད་པ་མ་ཟད། ཁོང་ནས་ཤི་ལོང་ས་གནས་མང་ཚོགས་ལ་གསུང་བཤད་དང་། དེ་རྗེས་དགེ་ལས་སློབ་ཕྲུག་ཚོ་ལ་གསུང་བཤད་གནང་ཡོད་འདུག་སྐབས་དེར་ཁོང་གིས་ཕ་མ་ཚོས་གང་ཐུབ་ཀྱིས་ཕྲུ་གུ་ཚོ་དང་མཉམ་དུ་དུས་ཚོད་གཏོང་ནས་ཁོར་ཡུག་བཟང་པོ་ཞིག་བསྐྲུན་དགོས་པ་དང་། གལ་ཆེ་ཤོས་ཁྱིམ་ཚང་ནང་ཕ་མ་ཚོས་ངེས་པར་དུ་བོད་སྐད་རྒྱབ་དགོས་སྐོར་གསུངས་གནང་སོང་། ངས་ལབ་དུས་ཀྱི་སྤུ་གུ་ཆུང་ཆུང་ཚོ་ཡིན་པ་ཡིན་ནའི་ཟ་ཡག་བཏུང་ཡག་གོན་ཡག་ཚང་མ་ལོ་ཕ་མས་སྤྲད་ནས་མ་གཏོགས་ཅིག་གཞན་པ་སྤྲད་མཁན་ཡོད་མ་རེད་བ། ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ། ཨ་ནི་ཕྱི་ལོགས་ལ་ཁོ་ཡང་སྐད་གཞན་པ་མ་རྒྱབ་ནས་མ་གཏོགས་ཅིག་འགྲོ་ས་ཁོ་རང་ཡོད་མ་རེད་བ། ཕྱི་ལོགས་ལ་བོད་སྐད་རྒྱབ་དེ་ན་མིའི་མགོ་ཡང་ཚོས་ཀྱི་མ་རེད། ཨ་ནི་གཞོན་སྐྱེས་ཚོ་དེ་འདྲའི་ཡོང་ཡག་གི་ཆེད་དུ་ཡང་ཕ་མ་སོ་སོ་སོའི་གི་བྱེད་བབ། དཔེར་ན་བོད་པ་ཁ་ཆེ་ཚོ་ཡིན་པ་ཡིན་ན། སྤུ་གུ་ཚོ་ནང་ཐེམ་པ་འཛུལ་བ་དང་ཨ་ནི་ཡིན་གཅིག་མིན་གཅིག་བོད་སྐད་རྒྱག་དགོས་རེད་ཟེར་ཡ་དེ་འདྲའི་གི་ཡང་འགྲོ་སྟངས་དེ་འདྲའི་བཟོས་བྱས། ནང་ལ་ངེས་པར་དུ་བོད་སྐད་རྒྱག་ཨ་ནི་ཁོ་ཚོ་སྐད་ཡིག་གཞན་པ་དེ་ཚོ་ཤེས་ཡ་ལ་དཀའ་ངལ་ཆེ་ཡོད་མ་རེད། སྤུ་གུ་ཚོ་རིག་པ་དཔེ་གྲུང་པོ་ཡོད་རེད། ཆུང་ཆུང་སྒང་ནས་དང་པོ་གཞི་རིམ་གྱི་བོད་ཡིག་དེ་གཅིག་ལྟ། དེ་ནས་སྐད་ཡིག་གཞན་པ་སྐད་ཡིག་གཉིས་པ་གསུམ་པ་དེ་ཚོ་ལབ་ཡོང་དུས་ཚང་མ་ཁོ་ཚོ་མགྱོགས་པོ་བྱས་ནས་ཤེས་འགྲོ་གི་རེད། དེ་ཚོ་སེམས་ཁྲལ་ཆེ་ཡོད་མ་རེད། མེ་གྷ་ལ་ཡ་མངའ་སྡེའི་རྒྱལ་ས་ཤི་ལོང་ནང་སྔོན་མ་ཡིན་ན་བོད་མི་གནས་སྡོད་བྱེད་མཁན་1000་ལྷག་ཡོད་པ་དང་། ད་ལྟའི་ཆར་ཁྱིམ་ཚང་120་ཙམ་དང་ཁྱོན་བོད་མི་གནས་སྡོད་བྱེད་མཁན་389་ཙམ་ལས་མེད་པ་རེད་འདུག་ཁུལ་དེར་གནས་སྡོད་བྱེད་མཁན་བོད་མིའི་འཚོ་བའི་རྟེན་གཞི་གཙོ་བོ་ནི་བོད་མི་70%་ཚོང་ལས་དང་30%་ཟ་ཁང་གཉེར་ནས་འཚོ་བ་སྐྱེལ་བཞིན་ཡོད་འདུག་དེ་བཞིན་ས་གནས་སུ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཆ་ཚང་བ་ཞིག་ཡོད་པ་མ་ཟད། སམ་བྷོ་ཊའི་ཁྱབ་ཁོངས་སྔོན་འགྲོའི་འཛིན་གྲྭ་ནས་འཛིན་རིམ་གསུམ་པ་བར་ཡོད་འདུག་ཡང་འདི་ཚེས་14་ཉིན་གྱི་སྔ་དྲོ་སྲིད་སྐྱོང་མཆོག་ནཱ་ག་ལེནྜ་མངའ་སྡེའི་ནང་གི་རྒྱལ་ས་ཆེ་ཤོས་གྲས་སུ་ཡིན་པ་དི་མ་པུར་གནམ་ཐང་དུ་ཕེབས་འབྱོར་གནང་འདུག་སྐབས་དེར་ས་གནས་འོས་བསྡུ་འགན་འཛིན་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། དི་མ་པུར་དང་ཀོ་ཧི་མ་སྐྱིད་སྡུག་ཚོགས་པའི་ཚོགས་གཙོ་དང་ས་གནས་མང་ཚོགས་བཅས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་འདུག་སྲིད་སྐྱོང་མཆོག་དི་མ་པུར་བོད་རིགས་མང་ཚོགས་ལ་གསུང་བཤད་དང་མང་ཚོགས་ཀྱི་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་རྗེས། ཁོང་དི་མ་པུར་ནས་གོ་ཧ་ཊི་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕྱིར་ཕེབས་ཀྱིས་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་སོགས་དང་མཇལ་མོལ་གནང་རྒྱུ་ཡིན་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་ཐེངས་27་པའི་ཐོག་ཚོགས་ཞུགས་གནང་ནས། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་ནས་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དེའི་ཐོག་ཆེད་བཅར་བྱས་པ་དེ་ནི། ཨ་མི་རི་ཀ་གཞུང་གི་སྲིད་དོན་ཚོགས་པ་གཉིས་ཀྱི་བར་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དང་དེའི་ཛ་དྲག་གི་རང་བཞིན་ཐད་ཅུང་ཟད་ལྟ་ཕྱོགས་དང་ངོས་འཛིན་བྱེད་ཕྱོགས་ལ་ཁྱད་པར་ཡོད་ཀྱང་། དོན་དམ་གྱི་གནད་དོན་ཐད་ཨ་མི་རི་ཀ་གཞུང་གིས་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཛ་དྲག་རང་བཞིན་ཐད་ལ་སྣེ་ཁྲིད་ཀྱི་ནུས་པ་གང་ཡོད་འདོན་རྒྱུ་ཡིན་པ་གསལ་སྟོན་ཆེད་ཚོགས་འདུར་བཅར་བ་ཡིན་ཞེས་གསུངས་འདུག་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་གལ་ཆེན་ཚོགས་འདུའི་ཐོག་ཚོགས་ཞུགས་ཆེད་ཕེབས་པའི་ཕེབས་ལམ་དུ་བོད་ཀྱི་ཁོར་ཡུག་ཉམས་ཞིབ་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས་བོད་དོན་ཁོར་ཡུག་གི་ཞུ་གཏུག་ཡིག་ཆ་ཕུལ་ནས་འཚམས་འདྲི་གནང་ཞིང་། ལྕམ་ནན་སི་ཕེ་ལོ་སི་མཆོག་གིས་བོད་ཀྱི་གསན་མ་ཐག་བོད་མིའི་སྐུ་ཚབ་སར་ཚུར་ཕེབས་ནས་ཞུ་གཏུག་གི་ཡིག་ཆ་བཞེས་གནང་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་ཐོག་བོད་མིའི་སྐུ་ཚབ་ངོས་ནས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་། དེས་འཛམ་གླིང་ལ་ཕན་ནུས་འབྲེལ་བའི་ཤུགས་རྐྱེན་སྐོར་དང་། བོད་ནང་གི་གནམ་གཤིས་འགྱུར་ལྡོག་ཐད་དེང་གི་ཚན་རིག་པ་དང་ལྷན་དུ་གོ་བསྡུར་གྱིས་ཉམས་ཞིབ་གནང་དགོས་པ། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་ཁོར་ཡུག་དང་འབྲེལ་བའི་སྲིད་ཇུས་ཅི་འདྲ་ལག་བསྟར་བྱས་ཀྱང་། ལས་དོན་ཚོགས་ཆུང་གི་ནང་ས་གནས་བོད་མི་མཉམ་ཞུགས་ཀྱིས་གོ་བསྡུར་བྱེད་དགོས་པ་བཅས་ཀྱི་ཞུ་གཏུག་ལས་འགུལ་སྤེལ་བཞིན་ཡོད་པ། བློ་བཟང་དབྱངས་མཚོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་ལ་མཇལ་ཁ་སྩལ་གནང་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། འཇར་མན་དུ་གནས་བཞུགས་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་རྒྱ་གར་ནང་ཕེབས་པའི་སྐབས་དང་བསྟུན་ནས་སྤྱི་ཟླ་11་པ་གི་ཚེས་པ་14་གི་ཉིན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གོང་ས་མཆོག་ནས་མཇལ་ཁ་བཀའ་སློབ་སོགས་སྩལ་གནང་མཛད་ཡོད་ཅིང་། བར་ལམ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་ལ་བརྟེན། གོང་ས་མཆོག་ལ་ལོ་ཤས་ཀྱི་རིང་མཇལ་རྒྱུ་མ་བྱུང་བ་སོགས་ཀྱིས། ད་ལམ་སྐུ་མདུན་མཇལ་རྒྱུའི་གོ་སྐབས་བྱུང་བར་ཧ་ཅང་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་སོགས། བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་ནས་འགྲེལ་བརྗོད་གནང་གི་འདུག། ད་རང་ཞོགས་པའི་ཆ་སུ་གོ་ཡེ་མི་ཐུབ་པ་ཅིག་ལ་སྐུ་མདུན་ཅིག་མཇལ་ཡག་གི་གོ་སྐབས་ཐོབ་པ་དཔེ་མ་སྲིད་དགའ་བོ་བྱུང་སོང་། སྔས་མ་ནས་ད་ལོ་མང་པོའི་སྔོན་ནས་ཅིག་ཡང་སེ་ཡང་སེ་མཇལ་ཡག་གི་སྐལ་བ་བཟང་པོ་ཐོབ་བྱས། དེ་འདྲ་ཞིག་ལ་ང་སྔས་མ་རྡ་རམ་ས་ལ་ལོ་ཁ་ཤས་བསྡད། གཞུང་གི་ཕྱག་ལས་ཅིག་ཐོབ་པ་ཞབས་ཕྱི་ཞུས། དེ་འདྲའི་སྐབས་དུ་ཡང་ཡང་མཇལ་བའི་གོ་སྐབས་དམིགས་བསལ་བྱུང་བ་རེད་བ། ད་དེ་འདྲ་ཅིག་ཕེབས་ནས་ཡང་སེ་འདུག་སེ་མཇལ་ཡག་སྐལ་བ་བཟང་པོ་ཐོབ་སོང་། ཡིན་ན་ད་བར་ལམ་ནད་ཡམས་ཀྱི་རྐྱེན་པས་ལོ་ཤས་འདུག་སེ་མཇལ་རོགས་མ་བྱུང་བ་ཡིན་ཙང་། ད་རེས་ཅིག་འདུག་སེ་མཇལ་བ་དཔེ་མ་སྲིད་ཡག་པོ་བྱུང་སོང་། ང་དམིགས་བསལ་ཡག་གི་སྙན་སེང་ཞུ་ཡག་ཅིག་དོན་ཚན་ཟེར་མཁན་མེད། ང་རང་ཚོ་ཆོས་ཕྱོགས་ད་ཉམས་ལེན་ཟེར་ན་མི་འདུག་དེ་འདྲའི་ཐོག་ལ་ཡག་ཅིག་སྙན་སེང་རུ་སྟབས་བདེ་ཞུ་ཡག་ཅིག་དང་། དེ་ལས་མར་ཅིག་བཀའ་སློབ་གནང་ཡག་དང་། སྐུ་མདུན་ནས་དཔེ་དེ་ད་ཞེ་ས་མ་ཞུས་ན་ངོ་ཤེས་རྙིང་པ་ཞིག་འདུག་ཐུབ་ཡག་གི་དེ་བྱས་པ་ཡིན་ཙང་དགྱེས་ཚོར་ཆེན་པོ་གནང་བྱས་ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ། བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་ནི་བོད་ཀྱི་རྒྱ་སྤྲུལ་དང་ཧོ་ཐོག་ཐུ་སོགས་ཀྱི་མཚན་གནས་ཡོད་པ་གི་བླ་ཆེན་ཟིག་ཡིན་པའི་ཁར། ནུབ་ཕྱོགས་སུ་ཡུན་རིང་བཞུགས་ཏེ་གཙུག་ལག་སློབ་གྲྭ་ཆེ་ཁག་ཏུ་བོད་རིག་པའི་ཞིབ་འཇུག་སྡེ་ཁག་སོགས་སུ་དེང་རབས་ཀྱི་ལམ་སྲོལ་དང་མཐུན་པའི་ཞིབ་འཇུག་དང་རྩོམ་སྒྲིག་སོགས་ཀྱི་ཕྱག་ལས་རྒྱ་ཆེ་གནང་མྱོང་མཁན་ཟིག་ཡིན་པས། རྒྱ་གར་དང་ཕྱི་རྒྱལ་ཁག་ཏུ་བོད་མི་གཞོན་སྐྱེས་ཚོའི་སློབ་སྦྱོང་ལ་ཐུགས་སྣང་གནང་དགོས་པ་དེ་ཧ་ཅང་གལ་ཆེན་ཡིན་པ་གི་ལམ་སྟོན་ཕེབས་ཀྱི་འདུག། ད་དེ་ནི་ཧ་ཅང་གལ་ཆེན་པོ་རེད། ང་རང་ཚོ་བོད་ཀྱི་མ་འོངས་པའི་གཅིག་གི་སོན་རྩ་ཡིན་ཟེར། ལྷག་པར་དུ་རྗེས་ལ་ཡོད་མཁན་གྱི་ད་གཞོན་སྐྱེས་ཚོ་སོན་རྩ་དེ་ཆགས་བསྡད་ཡོད་རེད། མེ་ཏོག་དང་མ་སོང་བའི་ས་བོན་ཞིག་དེ་ནས་ལྗང་བུ་སྐྱེས། དེ་ནས་ཡང་ཅིག་ལོ་མ་དང་མེ་ཏོག་དུ་སུ་རྒྱས་དགོས་ཡོད་རེད་བ། དེ་འདྲ་ཡིན་དུས་གང་དཔེ་མ་སྲིད་གལ་ཆེན་པོ་ཞེ་དྲག་རེད། དེ་དཔེ་བཤད་མ་དགོས་རང་དཔེ་མ་སྲིད་རྩ་ཆེན་པོ་བརྩི་གི་ཡོད། བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་ནི་སྤྱི་ལོ་1940་གི་ལོར་བོད་ཤར་ཕྱོགས་མི་ཉག་གི་ཡུལ་དུ་སྐུ་འཁྲུངས་ཤིང་། དགུང་གྲངས་བཞིའི་སྟེང་ལ་བྲག་གཡབ་སྐྱབས་མགོན་སྐུ་ཕྲེང་དགུ་པ་ལ་ངོས་འཛིན་གནང་བར་བརྟེན། སྔར་ལམ་ལྟར་ཁ་བ་ཅན་གྱི་སྤྲུལ་སྐུ་མཐོ་རིམ་རྒྱ་སྤྲུལ་དང་ཧོ་ཐོག་ཐུ་གི་ཁོངས་སུ་གཏོགས་ཤིང་། གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སུ་གཞུང་ཆེན་སློབ་གཉེར་གནང་མུས་ཡིན་རུང་། བོད་ལ་རྒྱ་ནག་དམར་པོའི་གཞུང་གི་བཙན་འཛུལ་གྱིས་སྤྱི་ལོ་1959་གི་ལོར་བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་སྐབས། གོང་ས་མཆོག་གི་ཆིབས་ཞབས་སུ་ཚུད་པ་དང་། གཞུང་ཆེན་གསན་བཞེས་འཕྲོ་སྐྱོང་གནང་མཐར་དགེ་བཤེས་ལྷ་རམས་པ་གི་ཕྱག་འཁྱེར་བཞེས་ཡོད་ལ། སྤྱི་ལོ་1962་གི་ལོ་ནས་བཞུགས་སྒར་རྡ་རམ་ས་ལར་བོད་གཞུང་ཤེས་རིག་རྩོམ་སྒྱུར་ཁང་གི་དབུ་འཛིན་དང་། སྤྱི་ལོ་1964་ནས་46་གི་བར་རྒྱལ་ས་ལྡི་ལི་གསར་པ་གི་བོད་ཁང་གི་དབུ་འཛིན་ཐོག་མ་དེ་གནང་འདུག་ཅིང་། རིན་པོ་ཆེ་མཆོག་སྤྱི་ལོ་1966་གི་ལོར་འཇར་མན་གྲོང་ཁྱེར་བོན་གྱི་གཙུག་ལག་སློབ་གྲྭ་ཆེན་མོར་གདན་ཞུས་ལྟར་ཕེབས་པ་ནས་བཟུང་། གཙུག་ལག་སློབ་གྲྭ་དེ་གི་ཤར་གླིང་དབུས་མ་གི་རིག་གཞུང་ཁང་དུ་བོད་རིག་པ་གི་སྡེ་ཚན་གྱི་ནང་ཞིབ་འཇུག་དང་རྩོམ་སྒྲིག་སློབ་ཁྲིད་ཀྱིས་ལོ་ངོ་38་གི་རིང་མཛད་འགན་བཞེས་ཏེ་སྤྱི་མཚུངས་བགྲེས་ཡོལ་སུ་ཕེབས་ཡོད་ན་ཡང་། རིན་པོ་ཆེ་མཆོག་གིས་སྤྱི་ལོ་2005་གི་ལོ་ནས་འཇར་མན་བོད་ཀྱི་ཁང་པ་ཞེས་བོད་ཀྱི་ཤེས་རིག་གི་ལྟེ་གནས་དེ་དབུ་འཛུགས་ཀྱིས་ཕྱག་ལས་རྒྱུན་མཐུད་དུ་གནང་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་ཐུན་མོང་གིས་གོ་སྒྲིག་བྱས་པའི་བོད་དོན་བགྲོ་གླེང་གི་ཚོགས་འདུ་ཞིག་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཕ་ར་གྷ་རུ་ཟླ་བ་འདིའི་ཚེས་14་ཉིན་འཚོགས་ཡོད་པ་དང་། ཚོགས་འདུའི་ཐོག་ཅེ་ཁེ་གྲོས་ཚོགས་ཀྱི་འཐུས་མི་དང་ལྷག་པར་ཕྱི་སྲིད་བློན་ཆེན་གཞོན་པ་སོགས་མཉམ་ཞུགས་གནང་སྟེ། ཅེ་ཁེ་སྤྱི་མཐུན་རྒྱལ་ཁབ་དང་ཡོ་རོབ་མཉམ་འབྲེལ་གྱི་ཐོག་ནས་བོད་ནང་གི་ཛ་དྲག་གི་དཀའ་ངལ་སེལ་ཐབས་ཅི་ཡོད། དེ་བཞིན་བོད་ནང་གི་ཆོས་དད་རང་དབང་སྐོར་དང་། བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས། བོད་ཀྱི་གནས་བབ་དང་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱལ་སྤྱིའི་ལས་འགན་སོགས་ཀྱི་བརྗོད་གཞིའི་ཐད་གསུང་བཤད་དང་གྲོས་བསྡུར་གནང་འདུག། དེ་བཞིན་ཐེངས་འདིའི་ཚོགས་འདུར་མཉམ་ཞུགས་ཆེད་ཕེབས་པའི་བོད་མི་མང་སྤྱི་འཐུས་ཁག་ཅིག་གིས། ཕྱི་ཚེས་13་ནས་བདུན་ཕྲག་གཅིག་ཙམ་གྱི་རིང་ཡོ་རོབ་ཁུལ་དུ་ཕྱོགས་ཕེབས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་སྐོར་གླེང་སློང་དང་། བོད་མིའི་དམངས་གཙོའི་སྒྲིག་འཛུགས་ལ་རྒྱབ་སྐྱོར་ཐོབ་ཐབས་གནང་གི་ཡོད་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་འགན་འཛིན་བཀྲས་མཐོང་དབང་པོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སིང་ག་ལའི་ནང་༸གོང་ས་མཆོག་གདན་ཞུའི་ཆིབས་བསྒྱུར་གནང་རྒྱུར་རྒྱ་ནག་གཞུང་གིས་གནོན་ཤུགས་འགོག་རྐྱེན་ཆེན་པོ་བཟོ་བཞིན་ཡོད་པར་སིང་ག་ལའི་ནང་པ་ཚོས་ངོས་འཛིན་གནང་གི་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། མི་འབོར་70%་ལྷག་ནང་པའི་ཆོས་ལ་དད་པ་བྱེད་མཁན་གྱི་སིང་ག་ལ་རྒྱལ་ཁབ་ཀྱི་ནང་དུ། ལོ་ངོ་40་ཙམ་གྱི་སྔོན་ནས་ད་བར་ཡུལ་དེའི་ནང་པའི་མཁན་པོ་དང་དགེ་སློང་ཆེ་ཁག་གིས་༸གོང་ས་མཆོག་སིང་ག་ལར་གདན་ཞུས་ཀྱི་ཐབས་ཤེས་གཞུང་འཛིན་རིམ་པ་གི་སྐབས་སུ་བསྟེན་ཡོད་ན་ཡང་། རྒྱ་ནག་གཞུང་གིས་སིང་ག་ལའི་གཞུང་ལ་གནོན་ཤུགས་སྤྲད་དེ་འགོག་རྐྱེན་ཆེན་པོ་བཟོ་བཞིན་པ། ལོ་ངོ་200་ལྷག་གི་ལོ་རྒྱུས་ཡོད་པ་གི་སིང་ག་ལ་གི་ཆོས་ཚོགས་ཆེ་ཤོས་ཀྱི་གྲས། ཨ་མར་པུ་ར་མ་ཧ་ནི་ཁ་ཡ་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ། དགེ་སློང་པ་ལི་གན་དི་ར་ཏན་སར་མ་ཧ་ཏེ་རོ་མཆོག་ནས་འགྲེལ་བརྗོད་གནང་གི་འདུག། The Chinese government always pressure into Sri Lankan government not to receive the His Holiness Dalai Lama because ཁོང་གིས་རྒྱ་ནག་གཞུང་གི་གནོན་ཤུགས་ཇུས་གཏོགས་ནི་དུས་ཡུན་རིང་མོ་གི་དཀའ་ངལ་ཆེན་པོ་ཟིག་ཡིན་པ་དང་། ང་ཚོས་ལོ་ངོ་40་ཙམ་ནས་ད་བར་གོང་ས་མཆོག་གདན་ཞུ་གི་སྐོར་གྲོས་བསྡུར་དང་། སིང་ག་ལའི་ནང་གི་ནང་པའི་དགེ་འདུན་པ་ཚང་མས་གོང་ས་མཆོག་ཆིབས་བསྒྱུར་གནང་རྒྱུར་འདོད་མོས་ཆེན་པོ་ཡོད་པར་བརྟེན། གཞུང་འཛིན་རིམ་པ་ལ་གོང་ས་མཆོག་སིང་ག་ལ་གི་ནང་ཆིབས་བསྒྱུར་གྱི་ཆོག་མཆན་སྤྲད་རོགས་ཞེས་ཞུས་ཡོད་ན་ཡང་། རྒྱ་ནག་གཞུང་གིས་སིང་ག་ལ་གི་གཞུང་འཛིན་རིམ་པ་ལ་རྟག་པར་གོང་ས་མཆོག་ཆིབས་བསྒྱུར་བཀག་འགོག་གི་གནོན་ཤུགས་སྤྲོད་བཞིན་པ་གི་ཁར། རྒྱ་ནག་གཞུང་དང་སིང་ག་ལ་གི་གཞུང་གི་བར་གྲོགས་འབྲེལ་དང་། ལྷག་པར་སིང་ག་ལ་གཞུང་གིས་རྒྱ་ནག་གཞུང་ལ་བུ་ལོན་ཕོན་ཆེ་སྤྲོད་དགོས་པ་སོགས་ཀྱིས། སིང་ག་ལ་གཞུང་གིས་རྒྱ་ནག་གཞུང་ལ་ཕོག་ཐུག་གཏོང་རྒྱུར་ཡིད་གཟབ་ཆེན་པོ་བྱེད་བཞིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་རྒྱ་གར་གྱི་རྟོག་ཞིབ་པ་དང་ཞིབ་འཇུག་ཐེབས་རྩ་ཁང་ཟེར་བ་གི་ལྷོ་ཨེ་ཤ་ཡ་དང་དམིགས་བསལ་སིང་ག་ལ་གི་ཕྱི་འབྲེལ་སྲིད་ཇུས་ཀྱི་སྐོར་ཉམས་ཞིབ་པ། ཨ་དི་ཐི་ཡ་གོ་དྷ་ར་ཤི་ཝན་མུར་ཏི་ལགས་ནས་ཀྱང་། རྒྱ་ནག་གཞུང་གིས་ནང་ཆོས་བེད་སྤྱོད་བཏང་སྟེ་སིང་ག་ལ་གི་ནང་ཤུགས་རྐྱེན་སྤེལ་བཞིན་པ་དང་མཚུངས་སུ། གོང་ས་མཆོག་དང་བོད་དོན་དང་འབྲེལ་བ་གི་ཐད། སིང་ག་ལ་དེ་སོ་སོའི་རྒྱབ་སྐྱོར་དུ་བེད་སྤྱོད་བཏང་ངེས་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། That China will likely have Sri Lanka to support in all its adventures. སིང་ག་ལར་རྒྱ་ནག་གཞུང་གིས་ཐད་ཀར་རྒྱུད་གཅིག་ལམ་གཅིག་གི་སྲིད་ཇུས་ཀྱི་ཐོག་ནས་བུ་ལོན་གཡར་བ་དང་རོགས་སྐྱོར་རྒྱ་ཆེ་སོགས་བྱེད་བཞིན་པ་གི་ཐོག་ནང་ཆོས་དེ་ཕྱི་འབྲེལ་སྲིད་ཇུས་ཀྱི་ཐོག་བེད་སྤྱོད་བཏང་སྟེ། སིང་ག་ལ་གི་ནང་པའི་གནས་ཆེན་ཁག་ལ་གནས་སྐོར་དང་འཛུགས་སྐྲུན་རོགས་སྐྱོར་བྱེད་པ། ནང་པའི་ཆོས་ཚོགས་ཆེ་ཁག་དང་དགེ་སློང་དབང་ཤུགས་ཅན་ཚོར་གཞུང་གིས་ཞལ་འདེབས་འབོར་ཆེན་སྤྲོད་པ་དང་། ཆོས་དང་འབྲེལ་བ་གི་ཚོགས་འདུ་འཚོགས་པ། ཤེས་ཡོན་སློབ་གཉེར་གྱི་སྦྱིན་བདག་བྱེད་པ་སོགས་དངོས་ཤུགས་གཉིས་ཀ་ནས་ཤུགས་རྐྱེན་སྤེལ་ཏེ། སིང་ག་ལ་གི་ནང་པ་ཚོ་ལས་རྒྱབ་སྐྱོར་འཚོལ་བཞིན་པ་དང་ཆབས་ཅིག་སིང་ག་ལ་གཞུང་དེ་རྒྱ་ནག་གི་བུ་ལོན་དང་རོགས་སྐྱོར་ལ་ཤུགས་ཆེར་བརྟེན་ཡོད་པས། གོང་ས་མཆོག་དང་བོད་དོན་དང་འབྲེལ་བ་གི་ཐད། རྒྱ་ནག་གཞུང་གིས་སིང་ག་ལ་གཞུང་སོ་སོའི་རྒྱབ་སྐྱོར་དུ་བེད་སྤྱོད་གཏོང་ངེས་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཡང་ཤྲི་ལང་ཀ་བོད་ཀྱི་ནང་ཆོས་མཐུན་ཚོགས་ཟེར་བ་གི་ཚོགས་གཙོ་དཱ་མིན་དི་ར་ཕོ་ར་གི་ལགས་ནས། ཁོང་ཚོས་གོང་ས་མཆོག་ཐེངས་མ་གཉིས་ལ་སིང་ག་ལ་གི་ནང་གདན་འདྲེན་ཞུས་པ་ཡིན་ཏེ། ཆབ་སྲིད་ཀྱི་གནོན་ཤུགས་ལ་བརྟེན་ནས་བཀག་འགོག་ཐེབས་པ་འགྲེལ་བརྗོད་གནང་གི་འདུག། So politically it's there. So we tried to invite His Holiness to Sri Lanka two times, both times failed. ང་ཚོས་གོང་ས་མཆོག་སིང་ག་ལར་ཐེངས་མ་གཉིས་གདན་འདྲེན་ཞུས་པ་ཡིན་ཏེ། ཆབ་སྲིད་ཀྱི་དབང་གིས་བཀག་འགོག་ཐེབས་སོང་། རྒྱ་ནག་གཞུང་གིས་སྲིད་དོན་གྱི་ཐེ་བྱུས་ཧ་ཅང་ཤུགས་ཆེན་པོ་རེད། ད་ལྟའང་ང་ཚོར་དཀའ་རྙོག་གཅིག་མཚུངས་སུ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། སིང་ག་ལ་གི་གཞུང་གིས་སྤྱི་ལོ་2015་གི་ལོར་གོང་ས་མཆོག་ནི་ཧ་ཅང་གལ་གནད་ཆེན་པོ་བརྩི་གི་ཡོད་ན་ཡང་། རྒྱ་ནག་གཞུང་དང་འབྲེལ་ལམ་ཐག་ཉེ་འཛིན་རྒྱུ་ནི་དེ་ལས་ཀྱང་གལ་ཆེན་དང་། ཁོང་ཚོས་རྒྱ་ནག་གཅིག་གི་སྲིད་ཇུས་ལངས་ཕྱོགས་ལ་འགྱུར་བ་མེད་ཅེས་བཤད་ཡོད་པ་དང་། སིང་ག་ལ་རྒྱལ་ཁབ་ལ་རྒྱ་ནག་གཞུང་གིས་དཔལ་འབྱོར་གྱི་འབྲེལ་ལམ་ཧ་ཅང་ཤུགས་ཆེ་བཙུགས་ཡོད་ན་ཡང་། རྒྱལ་ཁབ་ཀྱི་གཞུང་དངུལ་ཆུད་ཟོས་དང་བུ་ལོན་གྱི་ནང་ཚུད་ནས་རྙོག་ཟིང་ཤུགས་ཆེ་བསླངས་ཏེ། གཞུང་འཛིན་སྔ་མ་རྦད་དེ་འཐོར་ཞིག་ཏུ་གྱུར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བུ་ཕྲུག་དཀར་པོ་ཆེ་ལགས་ཁེ་ན་ཌའི་ཨོན་ཊོ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པར་བདམས་ཐོན་བྱུང་ཡོད་པ། ཕྱི་ཟླ་11་པའི་ཚེས་12་ཉིན་ཁོང་མོའི་ངོ་དེབ་ཐོག་ནས་གནས་ཚུལ་སྤེལ་འདུག། དེ་ཡང་ཁོང་གི་ངོ་དེབ་ཐོག་བུ་ཁྲིད་དཀར་པོ་ཆེ་ལགས་ཀྱིས་ཁོང་ཉིད་ཨོན་ཊོ་རི་ཡོ་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པར་བདམས་ཐོན་བྱུང་བ་དེ་ནི་ཕྱོགས་རོགས་འཐུས་མི་རྣམ་པས་རྒྱབ་སྐྱོར་དང་ཡིད་ཆེས་གནང་བ་ཞིག་ཡིན་པ་དང་། ཁོང་གིས་ཚོགས་གཙོ་གཞོན་པའི་ཐུགས་འགན་བཞེས་པའི་རིང་དྲང་བདེན་དང་གུས་ཞབས་ཀྱིས་གྲོས་ཚོགས་ཀྱི་འབྲེལ་ཡོད་སྒྲིག་གཞི་གཞིར་བཟུང་ལས་དོན་སྤེལ་རྒྱུ་ཡིན་པ་གསུངས་འདུག། བུ་ཁྲིད་དཀར་པོ་ཆེ་ལགས་ཕྱི་ལོ་2022་ལོའི་ཕྱི་ཟླ་7་པའི་ཚེས་15་ཉིན་ཨོན་ཊོ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་སྐབས་43་པའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པའི་འོས་མིའི་གྲས་སུ་མིང་འདོན་བྱས་ནས། ད་རེས་དངོས་སུ་བུ་ཁྲིད་དཀར་པོ་ཆེ་ལགས་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པར་བདམས་ཐོན་བྱུང་ཡོད་པ་དང་། དྲ་ཐོག་ནས་བོད་མི་མང་བོ་ཞིག་གིས་ཁོང་ལ་བསྔགས་བརྗོད་དང་རྟེན་འབྲེལ་ཞུ་གི་འདུག། ད་ལྟའི་ཆར་ཨོན་ཊོ་རི་ཡོ་གྲོས་ཚོགས་ནང་བུ་ཁྲིད་དཀར་པོ་ཆེ་ལགས་ཐེ་བའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་བཞི་ཡོད་པ་དང་། ཁོང་རྣམ་པས་གྲོས་ཚོགས་ཀྱི་ཚོགས་གཙོས་ལས་དོན་མ་ལྕོགས་པའི་སྐབས་གྲོས་ཚོགས་ནང་གི་ལས་དོན་ཁག་འགན་འཁུར་གྱི་ཡོད་པ་རེད། བུ་ཁྲིད་དཀར་པོ་ཆེ་ལགས་ཕྱི་ལོ་2018་ལོར་ Parkdale High Park ས་གནས་གྲོས་ཚོགས་ཀྱི་འཐུས་མིར་དམངས་གཙོ་གསར་བའི་ཚོགས་པའི་མིང་ཐོག་ནས་འོས་འདེམས་དུ་ཞུགས་ཏེ་རྒྱལ་ཁ་ཐོབ་ཡོད་པ་དང་། ཁོང་འོས་འདེམས་ནང་ཞུགས་པའི་སྐབས་ཀྱི་ཆབ་སྲིད་ཚོགས་པ་དམངས་གཙོ་ཚོགས་པ་གསར་བ་ཞེས་པ་དེ་ཡང་ཨོན་ཊ་རི་ཡོ་ས་གནས་གྲོས་ཚོགས་ནང་ཆབ་སྲིད་ཚོགས་པ་ཆེ་ཤོས་ཨང་གཉིས་པ་དེ་དང་ཕྱོགས་འགལ་ཚོགས་པ་ཆེ་ཤོས་དེ་ཆགས་ཡོད་པ་རེད། བུ་ཁྲིད་དཀར་པོ་ཆེ་ལགས་ནི་བལ་ཡུལ་ནང་བཙན་བྱོལ་དུ་ཡོད་པའི་བོད་མིའི་ཁྱིམ་ཚང་ཞིག་ཏུ་འཁྲུངས་ཤིང་། གཞི་རིམ་སློབ་གྲྭ་ཁག་རྒྱ་གར་ནང་ཐོན་ཡོད་པ་དང་། དགུང་ལོ་18་སྐབས་སུ་ཁེ་ན་ཌའི་ནང་སྐྱབས་བཅོལ་དུ་འབྱོར་ཏེ་སློབ་ཆེན་སོགས་འགྲིམས་པ་ཞིག་རེད། ཕྱི་ཟླ་11་པའི་ཚེས་8་ནས་13་བར་ཨ་རིའི་རྒྱལ་སའི་མངའ་ཁུལ་ཝིར་ཇི་ནི་ཡའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་སེར་སྨད་གྲྭ་ཚང་གི་ལོ་150་ལྷག་གི་ལོ་རྒྱུས་ཡོད་པའི་ཐུན་མོང་མ་ཡིན་པའི་སྨན་བླའི་སྒྲུབ་མཆོད་ཆེན་མོ་འཚོགས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་གནས་ཚུལ་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་བྱེས་ཀྱི་གདན་ས་སེར་སྨད་གྲྭ་ཚང་ནས་ཟི་ལིང་སྟོང་འཁོར་རིན་པོ་ཆེ་ད་ལྟ་ཨ་མི་རི་ཀའི་ནང་ཕྱོགས་ཕེབས་གནང་ཡོད་པ་དང་། འདི་ག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་དང་ཡང་དད་ལྡན་ཆོས་ཞུ་བ་ཚོར་སངས་རྒྱས་སྨན་བླའི་རྗེས་གནང་བཀའ་དྲིན་སྩལ་གནང་སོང་། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པའི་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། སྤྱི་ཟླ་11་ཚེས་8་ནས་13་བར་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ཝར་ཇི་ནི་ཡའི་མངའ་སྡེར་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་སེར་སྨད་གྲྭ་ཚང་གི་ལོ་150་ལྷག་གི་ལོ་རྒྱུས་ཡོད་པའི་ཐུན་མོང་མ་ཡིན་པའི་སྨན་བླའི་སྒྲུབ་མཆོད་ཆེན་མོ་ཚོགས་ཡོད་པ་རེད། དེ་ཡང་ད་རེས་སྒྲུབ་མཆོད་ཐོག་དབུ་བཞུགས་མཛད་པའི་ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་གིས་དད་ལྡན་ཆོས་ཞུ་བ་ཚོར་ཆོས་ཕྱོགས་ཀྱི་བྱ་བ་རླབས་ཆེན་འདིར་འཇུག་ཐུབ་པར་སྐལ་པ་བཟང་པོ་ཞིག་ཏུ་ངོས་འཛིན་གནང་དགོས་པར་བཀའ་སྩལ་གནང་སོང་། འདི་ལྟར་སོ་སོ་གཅིག་པོ་གི་ཚེ་འདི་གི་དོན་རྐྱང་པའི་ཆེད་དུ་ཡིན་བསམ་བསམ་གྱི་དགོངས་པ་བཞེས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། དོན་ཆུང་ཆུང་ཆགས་འགྲོ་གི་ཡོད་རེད། སྤྱིར་བཏང་སོ་སོའི་དོན་དང་རང་དོན་ཟེར་ཡ་དེ་མི་སུ་ལ་ཡིན་ན་ཡང་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲའི་གཅིག་པོ་ཅིག་ལ་ཡང་དགོངས་པ་བཞེས་པ་ཡིན་ན། ཨ་ནི་དོན་ཆུང་ཆུང་ཆགས་འགྲོ་གི་ཡོད། དེ་ཡིན་དུས་ཙ་ནས་ད་བསམ་བློ་དེ་དེ་རིང་གི་ཐེག་པ་ཆེན་པོའི་ཆོས། རྡོ་རྗེ་ཐེག་པའི་ཆོས་ཟབ་མོ་དེ། རྡོ་རྗེ་ཐེག་པའི་ཆོས་རང་ལ་ཡང་བེད་སྤྱོད་བཏང་ཐུབ་པར་བྱེད་པ་ལ་ཡང་ད་ང་ཚོ་དེང་སང་བཤད་སྟངས་བྱས་པ་ཡིན་ན། དཔེ་ཆ་འདི་ནང་ལ་བཤད་ཡག་གི་ཁེ་ཕན་ཆ་ཚང་ཅིག་ལེན་ཐུབ་པར་བྱེད་པ་ལ་ཡང་། ཨ་ནི་དང་པོ་ཀུན་སློང་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ཨ་ནི་དབང་ག་རེ་ཟེར་དགོས་རེད། རྗེས་གནང་དེ་ཞུ་གི་ཡོད་བསམ་བསམ་གྱི་དགོངས་པ་འདུག་སེ་ཅིག་བཞེས་གནང་དགོས་ཡ་གལ་ཆེན་པོ་ཞིག་རེད། ཡང་རིན་པོ་ཆེ་མཆོག་གིས་ཆོས་ཞུ་བ་ཚོས་ཆོས་གང་འདྲ་ཞིག་ཞུ་བའི་སྐབས་སུ་གཙོ་བོ་སེམས་ལ་འགྱུར་བ་ཞིག་ཐེབས་དགོས་ཀྱི་ཡོད་པའི་བཀའ་སློབ་ཕེབས་སོང་། ད་བྱིན་རླབས་འཇུག་འཇུག་ཟེར་དུས་ཙ་ནས། བྱིན་རླབས་ཟེར་ཡ་གི་དོན་དག་དེ་ལ་བོད་པའི་སྐད་ལ་ཡང་བྱིན་ཟེར་ཡ་དང་རླབས་ཟེར་ཡ་གི་ཚིག་གཉིས་འདུག་བ། བྱིན་ཟེར་དུས་ཙ་ནས་གཟི་བྱིན་ཟེར་ཡ་དེ་རེད། དེ་དུས་ཙ་ནས་གཟི་བྱིན་ཟེར་དུས་ཙ་ནས་བྱིན་ཟེར་ཡ་དེ་གཟི་བརྗིད་ཟེར་བ། ད་ང་ཚོ་གཟི་བརྗིད་ཟེར་མི་ཚོ་གཟི་བརྗིད་ཆེན་པོ་ཞིག་འདུག་ཟེར་གི་འདུག་བ། དེ་གཟི་བརྗིད་ཀྱི་དོན་དག་དངོས་གནས་དེ་ག་རེ་ཟེར་ན་ཡོན་ཏན་ཟེར་བ་རེད། གཟི་བརྗིད་ཟེར་དུས་ཡོན་ཏན་ཟེར་བ་རེད། གཟི་བྱིན་གཟི་བརྗིད་ཡོན་ཏན་དོན་དག་གཅིག་པ་རེད། བབས་ས་གཅིག་ལ་བབས་འགྲོ་གི་རེད། རླབས་ཟེར་དུས་ཙ་ནས་འགྱུར་བ་བཏང་བའི་རླབས་ཟེར་དུས་སྤྱིར་བཏང་རྦ་རླབས་ཀྱི་རླབས་དེ་རེད། རྦ་རླབས་ཀྱི་རླབས་དེ་ག་དུས་ཡིན་ནའི་གཅིག་བསྡད་ཡོད་མ་རེད་བ། ང་ཚོ་ཕྱི་ལོགས་ལ་དཔེར་ན་རི་འདྲ་བོ་དང་ཀ་བ་འདྲ་བོ་དང་ཁང་པ་འདྲ་བོ་ཡིན་ན་རྡོག་རྡོག་འདུག་སེ་བསྡད་བསྡད་པ་བཟོ་འདྲ་བོ་ཅིག་ཡོད་རེད་བ། ཆུ་འདྲ་བོ་དང་ཤིང་སྡོང་གི་ལོ་མ་བཟོ་འདྲ་བོ་དང་། རྒྱ་མཚོའི་རྦ་རླབས་ཡིན་ན་ག་དུས་ཡིན་ནའི་འགུལ་སྐྱོད་བཏང་བསྡད་འདུག་བ། བྱས་ཙང་བྱིན་རླབས་ཟེར་དུས་ཙ་ནས་ཡོན་ཏན་འགུལ་སྐྱོད་བཏང་ཟེར་དོན་དག་རྡོག་རྡོག་བབས་ན་དེ་འདྲ་ཅིག་ལ་བབས་དགོས། ག་རེ་ཡོན་ཏན་འགུལ་སྐྱོད་བཏང་གི་ཡོད་རེད་ཟེར་ན། སོ་སོའི་གི་གནས་ཅིག་མཇལ་ཁ་ཕྱིན་པ་ཡིན་ནའི་འདྲ། ནི་གང་ཟག་བླ་མ་ཅིག་མཇལ་ཁ་ཕྱིན་པ་ཡིན་ནའི་འདྲ། ཕྱག་དཔེ་ཅིག་མཇལ་བ་ཡིན་ནའི་འདྲ། དེའི་རྗེས་ནས་དེའི་གི་ཡོན་ཏན་དེ་སོ་སོའི་འགུལ་སྐྱོད་ཐེབས་ནས་སོ་སོ་ལ་ཚུར་འཇགས་པ། ད་ཁོ་རང་ནང་ལོགས་དཔེ་ཆ་ནང་ལོགས་ཀྱི་དོན་དག་དེ་འགུལ་སྐྱོད་བཏང་ནས་ཚུར་དངོས་གནས་ལས་དེ་འདྲ་ད་ཡོད་མ་རེད་བ། སྤུ་གུ་རྩེད་མོ་ནང་བཞིན་དེ་འདྲ་ད་ཡོད་མ་རེད་བ། ཡིན་ན་ཡང་དཔེ་ཆ་དེ་ཀློག་ནས་དེ་ནས་བསམ་བློ་འགུལ་སྐྱོད་ཅིག་ཐེབས་སོང་ན། དེ་ནས་རླབས་ཟེར་ཡ་དེ་གི་དོན་དག་དེ་འཇུག་བསྡད་ཀྱི་ཡོད་རེད། བླ་མ་ཅིག་མཇལ་སོང་ན་བླ་མ་དེ་མཇལ་བ་ལ་བརྟེན་ནས་སེམས་ལ་འགུལ་སྐྱོད་ཐེབས་སོང་ན། ཨ་ནི་བྱིན་རླབས་འཇུག་པ་རེད། སེར་སྨད་གྲྭ་ཚང་གི་དགེ་འདུན་ཚོགས་ཁག་ཞིག་ཨ་རིའི་མངའ་སྡེ་ཁག་ཅིག་ནང་གི་ཕྱོགས་ཕེབས་གྲུབ་ནས། ད་རེས་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་དང་དད་ལྡན་ཆོས་ཞུ་བ་ཚོར་སྨན་བླའི་སྒྲུབ་མཆོད་དང་ནང་ཆོས་ངོ་སྤྲོད། དེ་བཞིན་རྒྱལ་སའི་མངའ་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་མ་ཚོར་དམིགས་བསལ་བཀའ་སློབ་བཀའ་དྲིན་སྩལ་གནང་གི་འདུག། ད་ང་ཚོ་བོད་པ་ཡིན་པའི་ཆ་ནས་བོད་སྐད་ཡག་པོ་རྒྱབ་ཡ་དང་བོད་སྐད་ཤེས་དགོས་ཡ་དང་དཔེ་གལ་ཆེན་པོ་རེད་ར། ག་ཟེར་ན་རྒྱུ་མཚན་གཞན་པ་ཤེས་ཀྱི་ཡོད་མ་རེད། ང་ཚོ་བོད་པ་ཡིན་ཙང་བོད་སྐད་ཡག་པོ་རྒྱབ་དགོས། ག་རེ་ཟེར་ན་ང་རང་ཚོའི་སྐད་དེ་ང་རང་ཚོས་ཉར་མ་ཐུབ་པ་ཡིན་ན་ར། ཨ་ནི་དཔེ་ཕངས་པོ་རེད་བ། ང་ཚོ་བོད་པའི་གི་སྐད་དང་ཡི་གེ་ནང་ལོགས་ལ། ཡི་གེ་ལབ་དུས་ཡིག་གཟུགས་དེ་རེད་བ། བོད་པའི་ཡི་གེ་ནང་ལོགས་ཀློག་པ་ཡིན་ན་དེབ་དཔེ་ཡག་པོ་དེ་འདྲ་ཡོད་རེད་བ། མི་ལ་ཕན་ཐོགས་ཡ། སོ་སོ་ལ་ཕན་ཐོགས་ཡ། ཚང་མ་ལ་སྐྱིད་པོ་ཡོང་ཡ་གི་དེབ་དཔེ་མང་པོ་ཡོད་རེད། ད་ལྟ་དཔེ་ཆ་དེ་ཚོ་ཚང་མ་ནང་ལོགས་ལ། མི་འདི་བསད་དགོས་རེད། མི་འདི་གཏུབ་དགོས་རེད། མི་འདི་ལ་གནོད་སྐྱེལ། མི་འདི་མེད་པ་བཟོས་ལབ་ཡ་དཔེ་ཆ་གཅིག་ཡོད་མ་རེད། དཔེ་ཆ་ཚང་མ་ག་རེ་གསུངས་ཡོད་རེད་ལབ་ན། དེབ་ཚང་མ་ནང་ལོགས་ལ་མི་ལ་ཕན་ཐོགས། ང་ཚོའི་སྐྱིད་པོ་ཅིག་བསྡད་དགོས། ཁྱེད་རང་ཚོའི་སྐྱིད་པོ་ཅིག་བསྡད་དགོས། ང་ཚོ་ཚང་མ་སྐྱིད་པོ་ཡོང་ཡ་གི་ཐབས་ཤེས་ག་རེ་བྱེད་དགོས་རེད་ལབ་དཔེ་ཆ་ནང་ལ་གསུངས་བཞག་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙ་ནས་དཔེ་ཆ་གི་དོན་དག་དེ་ཚོ་ཡང་བོད་ཡིག་མ་ཤེས་ན་ང་ཚོ་ཧ་གོ་ཐུབ་མ་རེད་ར། བྱས་ཙང་བོད་ཡིག་འདི་སྦྱང་ན་དཔེ་གལ་ཆེན་པོ་རེད། ང་རང་ཚོ་གིས་མ་བྱས་ན་གཞན་པ་སུ་གཅིག་བདག་པོ་རྒྱག་གི་མ་རེད། འབྲི་གུང་ཆོས་ཚོགས་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་སུ་ཡོད་པའི་ཆབ་མདོ་གྲོང་ཁྱེར་དུ་ཏོག་དབྱིབས་ནད་ཡམས་ཕྱི་ནས་འགོས་པའི་ནད་པ་མང་བོ་ཐོན་བཞིན་ཡོད་པའི་སྐོར། རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ནང་བརྗོད་འདུག། བོད་ལྗོངས་ཉིན་རེའི་གསར་ཤོག་ཟེར་བས་ཟླ་བ་འདིའི་ཚེས་10་ཉིན་གནས་ཚུལ་སྤེལ་བ་ལྟར་ན། དེང་སྐབས་ཆབ་མདོ་ཁུལ་དུ་མི་འགྲོ་འོང་བྱེད་མཁན་ཧ་ཅང་མང་དུ་འགྲོ་བཞིན་ཡོད་པར་བརྟེན་ནས། ཕྱི་ཕྱོགས་ནས་ཡོང་མཁན་ཚོའི་ས་ནས་རིམས་ནད་འགོ་བའི་ཉེན་ཁ་ཆེ་རུ་ཕྱིན་ནས། ཆབ་མདོ་གྲོང་ཁྱེར་དུ་ཕྱི་ནས་འགོས་པའི་ནད་པ་ཡང་མང་བོ་ཐོན་ནས། ཆབ་མདོ་གྲོང་ཁྱེར་གྱི་རིམས་ནད་སྔོན་འགོག་དང་ཚོད་འཛིན་གྱི་དུས་བབ་ཛ་དྲག་ལ་རྙོག་འཛིང་ཆེན་པོ་བཟོ་བཞིན་ཡོད་ཚུལ་སོགས་བཀོད་འདུག། དེ་མིན་བོད་ནང་ལྷ་ས་དང་མཚོ་སྔོན་ཟི་ལིང་སོགས་ནས་ཏོག་དབྱིབས་ནད་ཡམས་ཀྱི་བཀག་སྡོམ་སྲིད་ཇུས་ཅུང་ཇེ་ལྷོད་དུ་གཏོང་བའི་གནས་ཚུལ་བཀོད་ཀྱི་འདུག། དེ་མིན་རོའེ་ཊར་གསར་སྤེལ་ཁང་གིས་པེ་ཅིན་དང་ཧྲང་ཧའེ་གཉིས་ཀྱི་ནང་ནས་ཟླ་བ་འདིའི་ཚེས་14་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་རྒྱལ་ས་པེ་ཅིན་གྲོང་ཁྱེར་ཐེ་བའི་རྒྱ་ནག་གི་གྲོང་ཁྱེར་མང་བོས་ཟིན་ཐོ་ལས་བརྒལ་བའི་ཏོག་དབྱིབས་རིམས་ནད་འགོས་པའི་ནད་པ་གསར་བའི་གྲངས་ཀ་བསྒྲགས་ཡོད་པ་དེས་རྒྱ་ནག་གཞུང་ལ་གནོན་ཤུགས་འཕར་མ་ཞིག་སྤྲད་ཡོད་པ་དང་། གང་མགྱོགས་མགྱོགས་ཀྱིས་ཏོག་དབྱིབས་རིམས་ནད་ཐད་གདོང་ལེན་བྱེད་དགོས་པ་མ་ཟད། དེ་ཡིས་མི་མང་གི་འཚོ་བ་དང་དཔལ་འབྱོར་ལ་གནོད་པ་ཆུང་ཙམ་ལས་མི་ཐེབས་རྒྱུར་འབད་བརྩོན་བྱེད་དགོས་ཞེས་བཀོད་འདུག། དེ་བཞིན་ཡང་གནས་ཚུལ་ནང་རྒྱལ་ཁབ་འཕྲོད་བསྟེན་དང་བདེ་ཐང་ལྷན་ཁང་གིས་རེས་གཟའ་ཟླ་བའི་ཉིན་གཅིག་པུར་རྒྱ་ནག་རྒྱལ་ཡོངས་སུ་ཏོག་དབྱིབས་རིམས་ནད་གསར་བ་འགོས་པའི་ནད་པ་16000་ལྷག་བྱུང་ནས། རེས་གཟའ་ཉི་མའི་གྲངས་འབོར་ལས་མང་ཞིང་། དེ་ནི་ད་ལོའི་ཕྱི་ཟླ་4་པ་ནས་ཆེས་མང་ཤོས་དེ་ཆགས་ཡོད། ཨ་མེ་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་སྐབས་སུ་བོད་དོན་གླེང་སློང་གནང་འདུག། དེ་ཡང་འཛམ་གླིང་གི་རྒྱལ་ཁབ་20འི་སྒྲིག་འཛུགས་ཀྱི་ལྷན་ཚོགས་དེ་མ་འཚོགས་པའི་སྔོན་དུ། ཟླ་བ་འདིའི་ཚེས་14་ཉིན་ཨ་མེ་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་བར་ཟུར་དུ་མཇལ་འཕྲད་གནང་ཡོད་པ་དང་། དེའི་ཐད་ཨ་རིའི་ཕོ་བྲང་དཀར་པོས་གསལ་བསྒྲགས་སྤེལ་བའི་ནང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་ཐེངས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་དངོས་སུ་མཇལ་འཕྲད་སྐབས་སུ། རྒྱ་ནག་གཞུང་གིས་ཤིན་ཅང་དང་བོད། ཧོང་ཀོང་བཅས་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་སེམས་འཚབ་ཡོད་པའི་སྐོར་གསལ་སྟོན་བྱས་འདུག། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།